ཐོག་མ་དེ་ཨ་ནི་ཚོགས་གཙོ་མཆོག་ང་ཚོ་གི་བོད་ཀྱི་རྐང་རྩེད་སྤོ་ལོའི་ཡུ་ཊུབ་གི་ད་ལྟ་བཅར་འདྲི་ལེ་ཚན་ལ་དེ་འདྲ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ཚང་མ་ལ་གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཊི་བེ་ཊན་ད་ཕུཊ་བོལ་གྱི་ཨ་ནི་ཡུ་ཊུབ་ཆེ་ནལ་ནང་ལོགས་ལ་ཨ་ནི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཚོགས་གཙོ་མཆོག་གིས་ད་ལྟ་བདེ་སྐྱིད་སླར་གསོ་གི་ད་ལྟ་རྩེད་རིགས་ཚོགས་པ་འདི་ག་དུས་བཙུགས་ཡོད་དང་ཨ་ནི་འདི་བཙུགས་པའི་ད་དགོས་པ་དང་དམིགས་ཡུལ་སྐོར་ལ་ཨ་ནི་མདོར་བསྡུས་གསུང་རོགས་གནང་། ད་འདི་ད་1980་ཙམ་དུ་བ་ཅིག་ནས་འགོ་བཙུགས་པའི་གི་དེ་འདྲའི་གོ་ཚུལ་ཞིག་འདུག་ད་ཡིན་ནའང་ད་དེ་ནས་འགོ་བཙུགས་བྱས་མུ་མཐུད་ནས་ཅིག་གནས་མ་ཐུབ་ཀྱི་གནས་ཚུལ་འདྲ་བོ་ཅིག་རབ་དང་རིམ་པ་མང་པོ་བྱུང་ཡོད་ས་རེད། སྤྱིར་བཏང་གཙོ་བོ་དེ་ད་ཁོང་ཚོ་རྒན་པ་ཚོ་གི་ཨ་ནི་སྔོན་མ་ད་ཅིག་TTL་གི་རྩེད་མོ་ཚོགས་པ་ལ་ནི་བདེ་སྐྱིད་སླར་གསོའི་ཕུཊ་བོལ་ཨེ་སོ་སི་ཨེ་ཤན་ལ་ནི་སྔོན་མ་ཞིག་འགོ་བཙུགས་ཡོད་རེད་དེ། ཡིན་ནའང་ད་འདི་མེན་འདི་གཙོ་བོ་འདི་ཕུཊ་བོལ་དང་དེ་འདྲའི་སྒང་ལ་ཨ་ནི་རྩེད་མོ་འགོ་བཙུགས་བཞག་པ་ཅིག་རེད་ཤག་ད་འདི་ཨ་ནི་མུ་མཐུད་ནས་སྤྱིར་བཏང་ད་ང་ཚོ་བདེ་སྐྱིད་སླར་གསོའི་ནང་ལ་གྷ་རའུན་ཌ་གང་ཡོད་མ་རེད། ང་ཚོ་སིལ་ཌི་གྷ་རའུན་ཌ་ལ་རྐང་རྩེད་སྤོ་ལོ་འདི་རྩེད་བྱས་འཁྲུངས་སྐར་ཊུར་ན་མེན་ཊ་ལ་ནི་དཔེ་ཆེན་པོ་རྩེ་གི་ཡོད་རེད། རྒན་པ་གང་ག་གི་ཨ་ནི་ད་འདི་ཨ་ནི་ཅིག་མུ་མཐུད་ནས་ཀོན་ཊི་ནིའུ་སི་ཅིག་སླེབས་ཐུབ་ཡོད་མ་རེད། ཨ་ནི་འདི་བར་དུ་ཆད་བྱས་ཏེ་ད་ད་ལྟ་2002་བྱས་ནས་ཨ་ནི་ང་ཚོ་མུ་མཐུད་ནས་ད་ཚང་མས་ཀྱི་ལོ་གཞོན་པ་ཚོ་གིས་ཨ་ནི་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་འདུག་གནས་བསྡད་ཡོད་རེད་ཞུ་ཡ་ཡིན། བདེ་སྐྱིད་སླར་གསོའི་གི་ཨ་ནི་རྐང་རྩེད་སྤོ་ལོ་གི་ད་ད་ལྟ་ང་ཚོ་མེམ་བར་མི་བརྒྱད་ཅིག་ཡོད་རེད། ཨ་ནི་འདིའི་ནང་ལ་ཨ་ནི་བདེ་སྐྱིད་སླར་གསོའི་ནང་ལོགས་ཨ་ནི་ཀེམ་ཁག་16་ཡོད་དུས་ཙམ་པ་16་ནང་ལོགས་ལ་ཨ་ནི་ཝོ་ཊི་བླུགས་བྱས་ཨ་ནི་མི་16་ཞིག་སླེབས་བསྡད་ཡོད་རེད། ཨ་ནི་16་འདི་ཨ་ནི་འདིའི་ནང་ནས་ཡང་ཨ་ནི་མི་བརྒྱད་བདམས་ཀྱི་ཡོད་རེད། མི་བརྒྱད་བདམས་ནས་ཨ་ནི་བརྒྱད་ནང་ནས་ཡང་ཁོ་རང་ཚོ་ཚོགས་མི་ཚང་མ་ཨ་ནི་ཡང་རུག་རུག་བྱས་བྱས་འདི་ནང་ནས་ཚོགས་གཙོ་ཚོགས་གཞོན་ཨ་ནི་དངུལ་གཉེར་ཨ་ནི་འདི་ཚང་མ་འདུག་བྱས་ནས་གྷ་རའུན་ཌ་ཨིན་ཅར་ཚང་མ་འདུག་གདམ་སྒྲུག་བྱས་བྱས་ཁོ་རང་ཚོ་མི་བརྒྱད་དེ་འདུག་འབྲེལ་བ་ཆགས་འགྲོ་གི་ཡོད་རེད། ད་ང་ཚོ་བདེ་སྐྱིད་སླར་གསོའི་ནང་ལོགས་ལ་ང་ཚོ་2022་ནང་ལ་གདམ་སྒྲུག་བྱས་པའི་གི་མི་ང་ཚོ་ཚོགས་མི་བཞག་བསྡད་ཡོད། དེའི་ནང་ལ་ཡ་ད་ང་བདེ་སྐྱིད་སླར་གསོའི་གི་རྩེད་མོ་ཚོགས་པའི་གི་ཚོགས་གཙོ་འགན་ཞིག་འཁྱེར་ནས་ད་ལོ་གསུམ་པ་བཞི་པ་ད་བཞི་པ་ལ་ཁ་གཏད་འགྲོ་གི་ཡོད། སྤྱིར་བཏང་ཚད་འདྲ་བོ་དེ་ལོ་གསུམ་འདྲ་བོ་ཅིག་རེད། ཡིན་ནའང་ད་ང་ཚོ་བདེ་སྐྱིད་སླར་གསོའི་དེ་རྩེད་མོ་ཚོགས་པ་དེ་སྔོན་མ་གི་ཨ་ནི་མེམ་བར་ཨ་ནི་ཟུར་པ་དེ་ཚོ་གི་ཕྱག་ལས་མང་པོ་ཞིག་གནང་བྱས་དུས་ཙམ་པ་དེ་ལ་ཡ་པྲོ་ཇེཀ་ཆེན་པོ་ཅིག་ག་ཅིག་ལས་ཀ་ཅིག་འགྲུབ་ཡོད་རེད། ཨ་ནི་དེ་ལ་ད་ཅིག་ང་ཚོས་བསྐྱར་གསོ་འདྲ་བོ་བྱས་ནས་ཨ་ནི་ང་ཚོ་གི་བདག་པོ་རྒྱག་ཡ་ཆེད་དུ་ལ་ད་ད་ལྟ་ང་ཚོ་མི་བརྒྱད་ཅིག་སླེབས་བསྡད་ཡོད་རེད། མི་བརྒྱད་དེ་གིས་ད་ང་ཚོ་གང་ཡོང་ཅི་ཡོང་ཅིག་ད་མ་འོངས་པ་སོན་རྩ་དེ་ཚོ་ལ་ཅིག་ཡག་པོ་མཐུན་རྐྱེན་ཅིག་སྦྱར་ཡ་ཆེད་དུ་ལ་ང་ཚོའི་ངོས་ནས་འབད་བརྩོན་ཚང་མ་བྱེད་ཀྱི་ཡོད་ཞུ་ཡ་ཡིན། བདེ་སྐྱིད་སླར་གསོའི་ད་རྩེད་རིགས་ཚོགས་ཆུང་དེ་དེ་འདྲས་ཁ་ཚ་ཚགས་ཚུད་པོ་དབུ་འཛུགས་གྲུབ་བྱས་ད་ད་ལྟ་རྩེད་ཐང་དེ་ཚོ་ཡང་དེ་འདྲས་ད་ཡག་པོ་འགྲོ་བཞིན་པ་རེད། ཨ་ནི་རྩེད་ཐང་དེ་ལས་གཞི་ད་ཐོག་མར་འགོ་བཙུགས་སྟངས་སྐོར་ལ་ཨ་ནི་མདོར་བསྡུས་ཤིག་དེ་འདྲས་གསུང་རོགས་གནང་། རེད། ད་ང་ཚོ་སྔོན་གྱི་མེམ་བར་ཟུར་པ་ཚོ་གིས་དཔེ་མ་སྲིད་ཀྱི་སྐུ་ལས་བསྐྱོན་ཡོད་རེད། གྷ་རའུན་ཌ་འདི་ཐོག་མ་ད་ཅིག་བཟོས་འདི་ཙམ་པ་ས་ཆ་སྔོན་མ་ཡིན་ན་སི་བི་ལ་རྩེ་གི་ཡོད་རེད། ཡིན་ན་ཕྱིས་སུ་ད་ཟུར་ལ་ཅིག་དགོས་འདུག་ལབ་ནས་ཨ་ནི་མེམ་བར་ཟུར་པ་ཚོ་གིས་དཀའ་ལས་བརྒྱབ་བྱས་ས་ཆ་འདིའི་ཐོག་ལ་ཡ་ཨ་ནི་འགྲོ་སོང་ཞིག་བཏང་བྱས་ཨ་ནི་དེ་འདྲས་ཅིག་གོ་སྒྲིག་བྱས་ཡོད་རེད་ཁོ་རང་ཚོ། ད་ཡིན་ན་འདི་སྐབས་སུ་ལ་སྤང་ད་གས་བཏབ་ཐུབ་ཡོད་མ་རེད། ཡིན་ན་གྷ་རའུན་ཌ་ཅིག་འདུག་བཟོ་ཐུབ་པ་བྱུང་ཡོད་རེད། ད་ང་ཚོ་2022་སླེབས་ནས་བྱས་ནས་ལས་གཞི་དང་པོ་འདི་ཨ་ནི་ང་ཚོ་བར་དུ་བསྐོངས་པ་རེད། ཕེན་སིང་འདི་བསྐོར་ཐུབ་པ་བྱུང་ཡོད་རེད། ཨ་ནི་དེ་ནས་རྗེས་ལ་ད་ང་ཚོ་རབ་དང་རིམ་པ་ཨ་ནི་ཚོགས་འདུ་ཚོགས་སློབ་སྟོན་དང་ས་གནས་འགོ་འཛིན་དང་ད་ག་ནང་བཞིན་ང་ཚོ་མེམ་བར་ཚང་མ་འཛོམས་འཛོམས་རུག་རུག་བྱས་ནས་ད་ག་འདྲས་བྱས་ན་ཡག་ས་རེད། གྷ་རའུན་ཌ་དེ་ལ་ཡ་ཆར་པ་སི་ཛིན་སྐབས་སུ་ལ་དཔེ་ཆུ་ཞེ་པོ་ཅིག་ད་གཡས་གཡོན་གང་ག་ནས་ཆུ་སླེབས་བྱས་གྷ་རའུན་ཌ་ལ་དཔེ་འཕྲོ་བརླག་འགྲོ་གི་ཡོད་རེད། ད་འདི་བྱས་ཙམ་པ་ང་ཚོ་ད་ག་རེ་བྱེད་དགོས་སམ། ད་མེན་གཙོ་བོ་འདི་ད་ཅིག་སྤུ་གུ་ཆུང་ཆུང་དེ་ཚོ་ལ་ཅིག་མཐུན་རྐྱེན་ཡག་པོ་སྦྱར་ཡ་ཆེད་དུ་ལ་རྩྭ་འདི་ད་ཡག་ཤོས་རེད་ཤག་རྩྭ་འདི་ད་ང་ཚོ་གིས་ག་འདྲས་བྱེད་དགོས་ན་ད་ཡར་མར་ཐབས་ཤེས་བཏང་ནས་ཨ་ནི་རྩྭ་འདི་ང་ཚོ་ད་ཅིག་བ་ཕེ་ལོ་གྷ་རཱས་འདི་ད་བས་ཀྱི་གཏན་འཁེལ་བ་འདྲ་བོ་བྱུང་བ་རེད། ད་འདི་རྩྭ་འདི་ཐབས་ཤེས་བཏང་དགོས་པར་རྩྭ་འདི་གཡས་གཡོན་ལ་ད་ཅིག་ང་ཚོ་རག་ཡོད་རེད། ཡིན་ན་ད་ཅིག་ཕི་རི་འདྲ་བོ་ཅིག་རེད། དེ་ནས་ད་གྷ་རའུན་ཌ་དེ་ལ་ཡ་ཅིག་ལེ་ཝལ་བཟོས་ཡོང་དུས་ཙམ་པ་ཨ་ནི་ས་མང་མོ་དེ་དགོས་ཡོད་རེད་ཟེར་ཙམ་པ་ས་མང་མོ་དེ་ད་མང་པོ་ཞེ་པོ་ཅིག་བླུགས་ཡོད་རེད། ས་མང་མོ་དེ་བླུགས། ས་མང་མོ་དེ་བླུགས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ད་པུ་ར་ལེ་ཝལ་བཟོས། ཨ་ནི་ཆར་པ་སི་ཛིན་ལ་བཏབ་ཆོག་ཆོག་ཅིག་གྲ་སྒྲིག་བྱས་ནས་བཞག་དེ་ནས་ང་ཚོ་ཆར་པ་ཅིག་བརྒྱབ་པའི་དུས་ཚོད་དེ་ལ་ཨ་ནི་ང་ཚོ་རྩེད་མོ་རྩེ་མཁན་ད་ བདེ་སྐྱིད་སླར་གསོའི་གི་ཕོ་གསར་ཚང་མ་རེད། ད་ག་ནང་བཞིན་མེམ་བར་རེད། ཨ་ནི་སློབ་སྟོན་རེད། ཚང་མ་ང་ཚོ་ཧ་རུ་བ་རུ་བྱས་བྱས་རྩྭ་དེ་ཚོ་བཀོག་ཨ་ནི་དེ་ལ་ཁྱེར་ཡོང་། དེ་ལ་ཡ་རེ་རེ་གཉིས་རེ་འདུག་ཨ་ནི་རྒྱ་གར་གླས་ནས་ཨ་ནི་འདུག་བཏབ་ཐུབ་པ་བྱུང་ཡོད་རེད། ད་བྱུང་ནས་ད་ང་ཚོ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད་བ། རྩྭ་བཏབ་ཡ་ལ་ཁོ་ལས་སླ་པོ་ཡོད་མ་རེད། ཨ་ནི་གཡས་གཡོན་དེ་ཨན་ཌར་གྷ་རའུན་ཌི་ནང་ལོགས་ལ་པུ་ར་པའིབ་བཏང་བྱས་ཆུ་སི་པིང་ལར་དེ་འདྲས་ཁག་35ཅིག་བཟོས་ཡོད་རེད། ཨ་ནི་དེ་ལ་འགྲོ་སོང་ཞིག་འགྲོ་ཡོད་རེད། ད་ནང་བཞིན་པའིབ་ད་ང་ཚོ་པའིབ་བཏང་ཚར་བའི་རྗེས་ལ་ད་སྤང་མང་པོ་ཞིག་བཏབ་རེད། སྤང་བཏབ་པའི་ཁོ་རང་ལ་དངོས་གནས་སུ་ཟླ་བ་གཅིག་ཙམ་འགོར་ཡོད་རེད། ཨ་ནི་འདི་ལ་ཡ་ད་ཅིག་སྤང་དེ་ཡ་གསོ་ཡས་ལ་ཅིག་བ་ལུད་འདྲ་བོ་ཡིན་ན་རེད། རྫས་ལུད་འདྲ་བོ་ཡིན་ན་རེད། དེ་འདྲས་དེ་བླུགས་ཐུབ་པ་བྱུང་སོང་། ཨ་ནི་ད་ལྟ་རྩིས་ཞིབ་བྱས་ན་ཧ་ལས་པའི་ཡག་པོ་ཆགས་བསྡད་ཡོད་རེད། ད་ཡིན་ན་སྤང་བཏབ་ནས་ཡང་ང་ཚོ་ཆུ་དེ་ཡང་སྔོན་མ་ནང་བཞིན་ཡང་གཡས་གཡོན་གང་ག་སླེབས་དུས་ཙམ་པ་འདི་དེ་དཀའ་ངལ་ཡོད་དུས་ཙམ་པ་གྷ་རའུན་ཌི་དེ་སྤང་དེ་འཕྲོ་བརླག་འགྲོ་གི་ལབ་ནས། ད་ད་ལྟ་ལས་གཞི་གཉིས་པ་དེ་ང་ཚོ་གྷ་རའུན་ཌི་གང་ག་ལ་ཡ་ད་ང་ཚོ་ན་ལི་འདུག་བཟོས་བསྡད་ཡོད། ཆུ་དེ་ཚོ་ཆུ་རུད་དེ་ཚོ་འགྲོ་ས་ཡག་པོ་ཅིག་བཟོས་བསྡད་ཡོད། འོ་དེ་འདྲའི་འདྲ་བོ་ཅིག་ཡིན། ད་ད་ལྟ་ང་ཚོ་ཨར་ཊི་ཕི་ཤལ་གྷ་རའུན་ཌི་ལབ་ནས་ཅིག་སྤང་རྫུན་མ་ཅིག་བྱས་ཤག་ད་འོ་དེའི་འགྲོ་སོང་དེ་ག་དེ་བྱས་པ་ཡིན་ན་འགྲོ་སོང་ག་འདྲ་འདུག་ད་ཨར་ཊི་ཕི་ཤལ་དེ་ང་ཚོ་འདི་ཕུཊ་བོལ་གྷ་རའུན་ཌི་ནང་ལོགས་ལ་བཏབ་པ་ཡིན་ན་འགྲོ་སོང་དཔེ་ཆེན་པོ་རེད། ད་འདི་ད་ལས་གཞི་དཔེ་ཆེན་པོ་རེད། ང་ཚོ་བྱེད་ཐུབ་ཡ་ཡོད་མ་རེད། འདི་བྱེད་པ་ཡིན་ན་པེ་ཤ་ལེམ་ད་འགྲོ་གི་རེད། པེ་ཤ་དེ་འདྲས་ང་ཚོ་ལ་རྒྱབ་ལྗོངས་ཀྱི་ཨ་ནི་ཅིག་མཐུན་རྐྱེན་ཅིག་སི་པོན་སར་འདྲ་བོ་དང་དེ་འདྲའི་དམིགས་བསལ་གང་ཡང་ཡོད་མ་རེད། ད་ང་ཚོ་ད་ལྟ་དེ་གྷ་རའུན་ཌི་དེ་ལ་ཡ་ཕེན་སིང་བསྐོར་ཡ་དང་ད་ག་ནང་བཞིན་ད་ཅིག་ན་ལི་བྲུ་ཡ་དང་སྤང་བཏབ་ཡ་དང་ད་དེ་ལ་ལས་གཞི་ག་རེ་ཡོད་ན་ཚང་མ་ད་ང་རང་ཚོ་ད་བདེ་སྐྱིད་སླར་གསོའི་གི་ཕོ་གསར་དང་ད་མེམ་བར་དང་སློབ་སྟོན་དང་ས་གནས་འགོ་འཛིན་བྱས་ད་ཚང་མས་ཀྱི་ཧ་རུ་བ་རུ་བྱས་ནས་རེད་བ། ད་ང་ཚོ་ལོ་གསར་ལ་ད་ཅིག་དཔལ་འབྱོར་དུས་དྲུག་གི་ད་ཅིག་མཚན་ཀོན་སར་ཚུགས་ཡ་དང་ད་ག་ནང་བཞིན་མཚན་ཚོགས་ཚུགས་ཡ་དང་འདི་འདྲའི་ང་ཚོ་ཅིག་བྱས་ནས་ད་པེ་ཤ་འདི་གི་ཨ་ནི་ད་ང་ཚོ་འདི་གྷ་རའུན་ཌི་འདི་ལ་ད་ལྟ་ཡག་ཐག་ཆོད་བྱུང་ཡོད་ཞུ་ཡ་ཡིན། མ་འོངས་པ་ད་འདི་འདྲའི་ལས་གཞི་རུ་ད་དམིགས་བསལ་ག་རེ་འགྲོ་ཡིན་ན། ད་ཡོད་ལས་གཞི་ད་མང་པོ་དཔེ་ཡོད། ད་ད་ལྟ་ད་གྷ་རའུན་ཌི་ང་ཚོ་སྤང་བཏབ་ཚར་བ་རེད། པའིབ་བཏིང་ཚར་བ་རེད། ཕེན་སིང་བསྐོར་ཚར་བ་རེད། ད་ན་ལི་འདི་ཚར་འགྲོ་གི་རེད། ཟླ་བ་གཅིག་ནང་ལོགས་ལ་ཚར་འགྲོ་གི་རེད། ད་དེ་ནས་གཞི་ནས་ད་ཨ་ནི་ད་ང་ཚོ་སའུཐ་ཊུར་ན་མེན་ཊི་དེ་ལ་ཡ་2025ལ་འཁེལ་གྱི་ཡོད་རེད། ད་འདི་ག་ནང་བཞིན་འདི་རྗེས་ལ་ཡ་ང་ཚོ་ད་ཅིག་བདེ་སྐྱིད་སླར་གསོའི་གི་ད་2000ལོ་ནས་ཕྱིན་འགོ་བཙུགས་ནས་ད་2025ལ་ང་ཚོ་ཅིག་རྒྱལ་ཡུམ་ཆེན་པོའི་ཅིག་རག་ཡ་གི་ང་ཚོ་ཅིག་རེ་བ་བཟང་ས་ནས་རྒྱག་གི་ཡོད། ཨ་ནི་ང་ཚོ་2022ནས་ཕྱིན་ནས་ཨ་ནི་འདུག་ལེ་ཊར་ཅིག་བཏང་ཡོད་རེད། TNS ལ་2025ལ་ང་ཚོ་ལ་ཨ་ནི་སྤྱི་སེམས་ལོ་25འཁོར་བའི་གི་དུས་སྟོན་དེ་ལ་ང་ཚོ་སྤྱི་སེམས་དེ་གོ་སྐབས་ཤིག་རག་རོགས་བྱེད་ཟེར་ལབ་ནས་ཞུས་ཡོད་རེད། ད་འདི་རག་མ་རག་ད་ང་ཚོ་ད་ལྟ་ལབ་ཐུབ་ཀྱི་མ་རེད། ཡིན་ན་རག་པ་ཡིན་ན་ང་ཚོ་འདི་གྲ་སྒྲིག་ཚང་མ་ང་ཚོ་ད་ད་ལྟ་བྱེད་ཡས་ཀྱི་ད་འདུག་བྱེད་དེ་ཡོད་ལས་ཀ་ད་ད་ལྟ་གཞི་ནས་གློག་བསྒར་རྒྱུ་རེད། ཡིན་ན་ཨན་ཌར་གྷ་རའུན་ཌི་ད་ཏར་དེ་ཚོ་ཚང་མ་འཐེན་ཚར་རེད། ད་གློག་ཀ་བ་དེ་ཚོ་བསྒར་ཡས་ལྷག་བསྡད་ཡོད། ད་ཡིན་ན་དེ་ཚོ་དཔལ་འབྱོར་དང་དེ་འདྲའི་ཐོག་ལ་ཡིན་ན་ཏིས་ད་ང་ཚོ་ལ་ད་ལྟ་དཀའ་ངལ་འཕྲད་བསྡད་ཡོད་རེད། འོ་དེ་ཡིན། ལགས་སེ། ཨ་ནི་ད་ལྟ་ད་སྤང་དེ་འདྲས་བཏབ་ཡོད་ར། སྔོན་མ་དེ་སྤང་མ་བཏབ་སྔོན་ལ་ཐང་ད་ལྟ་ད་དེ་འདྲས་ཆ་སྙོམས་པོ་བཟོས་ད། ད་སྔོན་མ་སྔོན་ལ་ཞིང་ཁ་ཡིན་དུས་ད་དེ་འདྲས་ཚང་མ་བཟོ་དགོས་དུས་དེ་དུས་ཙམ་པ་ལ་འགྲོ་སོང་ག་ཚོད་འགྲོ་ཡོད་ན་ཐང་ལ། ད་དུས་ཙམ་པ་ས་ཆ་ཉོ་ཡས་དང་ད་ག་ནང་བཞིན་གྷ་རའུན་ཌི་ལས་ཀ་བྱས་དང་དེ་ཚོ་ཚང་མ་ལ་ཀ་རོར་གཅིག་ལྷག་ཙམ་འགྲོ་ཡོད་རེད། ཡིན་མ་རྩིས་ཁྲ་ང་ཚོ་ལེན་པའི་སྐབས་སུ་ལ་སྔོན་གྱི་ཟུར་པ་ཚོ་གི་རྩིས་ཁྲ་གནང་བའི་སྐབས་སུ། ཚོགས་འདུ་སྐབས་སུ་དེ་འདྲའི་གནས་ཚུལ་བྱུང་སོང་། ད་ཡིན་ན་ང་ཚོ་ད་ལྟ་དེ་ལ་ཡ་ད་ཅིག་ག་ལབ་དགོས་རེད། ང་ཚོ་ཅིག་གསར་པ་ཡིན་དུས་ཙམ་པ་ཞེ་དྲག་ཞེ་དྲག་ཅིག་འབྲེལ་བ་མེད་དུས་ཙམ་པ་ཨ་ནི་དཔལ་འབྱོར་ཐོག་ལ་དེ་དཀའ་ངལ་བྱུང་བ་རེད། ད་ཡིན་ན་ང་ཚོ་མཚན་ཚོགས་དང་ཀོན་སར་དེ་འདྲ་ཚུགས་ནས་ད་ང་ཚོ་གྲ་ལ་ཁྲོན་པའི་ཅིག་ད་ལྟ་ང་ཚོ་འོ་འགྲོ་བསྡད་ཡོད་ཟེར་ལབ་ནས་ཞུ་ཡ་ཡིན། ལགས་སོ། ད་ད་ལྟ་དེ་ལས་གཞི་དེ་འགྲོ་བཞིན་པ་རེད་བ། ཨ་ནི་ལས་གཞི་འདིའི་ནང་ལོགས་ལ་ད་ལྟ་བར་དུ་ད་འགོ་བཙུགས་ནས་བྱས་ད་ལྟ་སྤང་གི་ལས་གཞི་འདི་འགོ་བཙུགས་ནས་བྱས་ད་ད་ལྟ་བར་དུ་འགྲོ་སོང་ག་ཚོད་འགྲོ་ཡིན་ན། ད་ལྟ་བར་དུ་ད་ད་ལྟ་འགྲོ་བཞིན་པ་རེད་བ། ད་དུང་ད་ལྟ་བར་དུ་རོབ་ཙམ། རེད་རེད། ད་ང་ཚོ་ཕྱོགས་ག་བ་ག་ས་ལ་བལྟ་དགོས་རེད། ང་ཚོ་འདི་ཕུཊ་བོལ་གཅིག་རང་གཅིག་ལ་ང་ཚོ་གི་ཊར་གེཊ་བྱས་ནས་འགྲོ་སོང་ རེད། ད་ད་ལྟ་རྒྱ་གར་ལས་ཀ་བྱེད་མཁན་ཡོད་རེད། ད་ལྟ་ཨ་ནི་ད་འདི་ནང་ལོགས་ལ་ད་ད་ལྟ་འདི་ཡུ་ར་ཚང་མ་བཟོ་དགོས་ར། ད་ཨ་ནི་འདི་ག་ལ། གཅིག་ན་ལི་ཁག་མང་པོ་ཞིག་བཟོས་ཡོད་རེད། ཤིང་སྡོང་ད་གཡས་གཡོན་ལ་སྡོང་པོ་ཚང་མ་500ཙམ་ཅིག་བཏབ་ཡོད་རེད། ཨ་ནི་500ཙམ་དང་ད་འདི་ཚོ་ནི་བཏབ་པས་ང་ཚོ་བཏབ་ཐུབ་པ་བྱུང་ཡོད་རེད། ཨ་ནི་དེ་ལ་གཞིས་ཆགས་ལ་ཨ་ནི་ད་ར་ལུག་གི་དཀའ་ངལ་མང་པོ་འཕྲད་ནས་ད་ར་ལུག་འདི་ཚོ་ཁ་ཤས་ཟ་ཁ་ཤས་བཀོག་ད་ཡིན་ན་ད་ལྟ་ཁ་ཤས་ལྷག་བསྡད་ཡོད་རེད། 200ཙམ་ལྷག་བསྡད་ཡོད་རེད། གཞན་པ་ཚང་མ་ད་འཕྲོ་བརླག་འགྲོ་ཚར་རེད། ད་ང་ཚོས་བཏབ་བཞག་རྒྱུ་དེ་ནས་འཕྲོ་བརླག་མང་པོ་འགྲོ་ཡོད་རེད། ད་ཡིན་ན་ལས་གཞི་འདི་ལ་ང་ཚོ་འདུག་ལྟ་ཡོང་དུས་ཙམ་པ་འབུམ་40དང་ པར་དུ་བ་ལ་འགྲོ་མེད་ན་བསམ། ང་རང་གི་ད་ཚོད་དཔག་འདྲ་བོ་བྱས་པ་ཡིན་ན། ད་ད་ལྟ་སྤང་གི་ལས་གཞི་འདི་ལ། སྤང་གི་ཅིག་གྷི་རའུན་ཌི་གི་བྱས། ད་ག་ནང་བཞིན་ཕུཊ་བོལ་གྷི་རའུན་ཌི་ལ། ད་ལྟ་ཁ་ས་བྷ་སི་ཀེ་ཊི་གྷི་རའུན་ཌི་ལ་ཡང་ང་ཚོ་གློག་བཙུགས་ཐུབ་པ་བྱུང་ཡོད་རེད། བྷ་སི་ཀེ་ཊི་གྷི་རའུན་ཌི་ལ་ཚོན་ང་ཚོ་ཐེངས་མ་གཉིས་བཏང་ཚར་བ་རེད། ཨ་ནི་སྦྱིན་བདག་ཁ་ཤས་ལ་སྦྱིན་བདག་རག་ཡོད་རེད། ཁ་ཅིག་ལ་ང་རང་ཚོ་སྤོ་ལོའི་ཚོགས་པས་ཁོ་རང་གིས་འགྲོ་སོང་བཏང་ཡོད་རེད། ཨ་ནི་དེ་ལ་ཡང་མི་མང་ཨ་ནི་གཟའ་ལྷག་པ་དེ་ཆག་ཆེན་ང་ཚོ་ཚུགས་ཀྱི་ཡོད་རེད། དེ་ལ་ཡང་ཨ་ནི་མཐུན་རྐྱེན་ད་མེན་དེ་ག་རེ་བྱས་ན་སི་པི་ཀར་དེ་ཆགས་བསྡད་ཡོད་རེད། སི་པི་ཀར་དེ་ང་ཚོ་ཨ་ནི་ཉོ་ཐུབ་པ་བྱུང་ཡོད་རེད། ཀར་ནཱ་ཊ་ཀ་གྷི་རེན་ཊི་ནས་ཨ་ནི་ང་ཚོ་ཤག་ཅིག་རག་བྱས། སི་པི་ཀར་དེ་ཉོས་ཡོད་རེད། སི་པི་ཀར་དེ་ད་ད་ལྟ་བར་དུ་གནས་བསྡད་ཡོད་རེད། ལོ་གསུམ་འགྲོ་གི་ཡོད་རེད། ད་ག་ནང་བཞིན་ཇེ་ནེ་རེ་ཊར་ཉོས་ཡོད་རེད། སྦྱིན་བདག་རག་ཡོད་རེད། མི་མང་ལ་ཨེ་སོ་སི་ཨེ་ཤན་གྱི་ཐོག་ནས་ང་ཚོ་ལ་ད་ཅིག་ཇེ་ནེ་རེ་ཊར་ཅིག་ཞུས་པ་ནང་བཞིན་གྱི་རག་ཡོད་རེད། ད་ལྷག་དཀར་འདི་ལ་ཡང་ང་ཚོ་ད་ལོ་གཉིས་ལྷག་ཙམ་ཅིག་ང་ཚོ་གི་གཞས་འཁྲབ་མི་ཚང་མ་ལ་ཡང་ཆུ་སླེབས་ཐུབ་པ་བྱུང་ཡོད་རེད། ད་ད་ལྟ་ང་ཚོ་ལས་གཞི་ཆེན་པོ་འདི་ལ་ཡང་ཨ་ནི་ཅིག་དཔལ་འབྱོར་དཀའ་ངལ་ཡོད་ཙམ་པ་ཨ་ནི་ད་ལན་ང་ཚོ་ཨ་ནི་དེ་ནས་བྱས་ནས་ཨ་ནི་ང་ཚོ་ཆུ་སྤྲད་ཐུབ་ཡོད་མ་རེད། ད་ཡིན་ན་སྦྱིན་བདག་འདོན་མཁན་མང་པོ་འདུག་ང་ཚོ་གི་སྦྱིན་བདག་འདོན། ང་ཚོ་གི་ད་ག་ནང་བཞིན་ཨ་ནི་བིལ་དེ་ཕར་རྩིས་སྤྲད། ང་ཚོ་ཤ་སྤྲད་དེ་འདྲ་བྱེད་དགོས་རེད། ད་ང་ཚོ་འདི་ཚང་མ་ང་ཚོ་གི་ཕུཊ་བོལ་གཅིག་པོ་གཅིག་ལ་ང་ཚོ་འདི་ག་འགྲོ་སོང་ཟེར་ལབ་ནས་སྐད་ཆ་གང་མ་རེད། ད་ཡིན་ན་བྷ་སི་ཀེ་ཊི་གྷི་རའུན་ཌི་རེད། བྷ་སི་ཀེ་ཊི་གྷི་རའུན་ཌི་ལ་དེ་ཇེ་ནེ་རེ་ཊར་རག་ཡོད་རེད། ཇེ་ནེ་རེ་ཊར་སྦྱིན་བདག་གིས་གནང་རེད། དེ་ཡིན་ན་ཁོ་ལ་ཡང་ད་ཅིག་འདི་བ་དེ་བ་ལས་གཞི་མང་པོ་འདུག་བ། རེད། པི་ལེཊ་ཕོམ་བཟོ་དགོས་འདུག་ཁང་པ་བཟོ་དགོས་འདུག་དེ་ཚང་མ་ང་ཚོ་སྤོ་ལོའི་ཚོགས་པའི་གི་འགྲོ་སོང་བཏང་བསྡད་ཀྱི་ཡོད་རེད། གློག་རིན་ཟླ་བ་ལ་ཡ་ཨ་ནི་2000 3000་བར་ལ་སླེབས་ཀྱི་ཡོད་རེད། གློག་རིན་ཟླ་བ་ཆག་ཆེན་སླེབས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་འདི་ཐི་རི་ཕེ་སི་ལེན་རེད། 24་ཨ་ཝར་སི་གློག་རེད། ཨ་ནི་དེ་ཚོ་ཡོད་དུས་ཙམ་པ་དཔེ་གོང་ཆེན་པོ། ད་ད་ལྟ་ལས་གཞི་འདི་ཚང་མ་ལ་དཔེ་འགྲོ་སོང་ད་ཞེ་པོ་འགྲོ་གི་ཡོད་རེད། ད་ཡིན་ན་ང་ཚོ་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་བ། ཡིན་ན་ད་ང་ཚོ་ཐབས་ཤེས་བཏང་ཡ་ད་ག་ལེ་ག་ལེ་ག་ལེ་བྱས་ནས་རེད་བ། ཅིག་གིས་ང་ཚོ་གང་འགྲོ་ཅི་འགྲོ་བྱས་ནས་ད་ཅིག་ས་གནས་འགོ་འཛིན་ལ་ཡ་ག་ཚོད་ག་རེ་ཞུ་དགོས་ཀྱི་འདུག་ད་ག་ནང་བཞིན་བྱས་ནས་ང་ཚོ་ད་ལྟ་འདུག་སེ་འགྲོ་བསྡད་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་ཚོགས་གཙོ་མཆོག་ད་མ་འོངས་པ་ད་ད་ལྟ་འདི་ད་ད་ལྟ་འདི་སྐུ་མགྲོན་བཞུགས་ས་དང་ད་ལྟ་ད་ལྟའི་ཆ་ལ་ད་ལྟ་འདི་རྩེད་མོ་རྩེ་མཁན་དེ་ཚོ་གི་ད་གོས་ལོག་བརྗེ་ལེན་བྱེད་ས་དང་ཨ་ནི་ད་ལྟ་འོག་ལ་ད་ལྟ་ཁྲུས་ཁང་གསང་སྤྱོད་དེ་ཚོ་ཡོད་ར། ཨ་ནི་མ་འོངས་པ་འདིའི་སྒང་ལ་ད་ལས་གཞི་འདྲ་བོ་ག་རེ་ཡོད་ན། རེད། ད་ད་ལྟ་འདི་ཁང་པ་འདི་ཐོག་ཁ་འདི་ང་ཚོ་འོག་ལ་ཡ་ཨ་ནི་ཊིམ་ཨེ་བི་ལབ་ནི་ཝན་ཊུ་ལབ་ནི་རེད་བ། ཁོ་རང་གཉིས་ཌེ་རེ་སིང་རུམ་རེད། ཌེ་རེ་སིང་རུམ་ཨོ། ཨོ་དཀྱིལ་དེ་ལ་ང་ཚོ་ཨོ་ཕིས་ཡོད་རེད། ལགས། འདི་གི་རྒྱབ་ལོགས་ཀྱི་དེ་ལ་ཡ་ཨ་ནི་གསང་སྤྱོད་ཁྲུས་ཁང་། ལགས། ཨ་ནི་ད་བྱས་གསང་སྤྱོད་དྲུག་བྱས། བུ་མོ། ལགས། གསང་སྤྱོད་དྲུག་བྱས། འོ་འདུག་སེ་བྱས་ནས་ད་གསང་སྤྱོད་ཁྲུས་ཁང་བསྡོམས་ནས་དྲུག་དྲུག་ཡོད་རེད། ལགས་སོ། ཨ་ནི་ད་དེ་ལ་ང་ཚོ་ལོ་ཆ་ཆེན་ད་འཁྲུངས་སྐར་ཊུར་ན་མེན་ཊི་རྩེ་དུས་ཙམ་པ་དེ་ལ་ཡ་གུར་སྤུབ་དགོས་རེད་ད་ང་ཚོ། རེད་རེད། དེ་སྐབས་སུ་ལ་ཆར་པ་སི་ཛིན་ཞེ་པོ་ཆགས་བསྡད་ཡོད་རེད། ཆར་དུས་ཁུལ་དོ། ཆར་པ་སི་ཛིན་ཆགས་དུས་ཙམ་པ་ད་ང་ཚོ་སྐུ་མགྲོན་ཚང་མ་ཡ་གིར་གུར་སྤུབས་བཞག་ཙམ་པ་པུ་ར་ཆུ་ཆར་པ་རྒྱབ་བྱས་ཙམ་པ་ཨ་ནི་གུར་ནས་ཐིགས་པ་རྒྱབ། སྐུ་མགྲོན་གཅིག་བསྡད་ཐུབ་ཡས་ཀྱི་ཨ་ནི་མེད་རུ་ཤོར་རུ་ཅིག་རེད་ད། ཡིན་ནའང་ད་ང་ཚོ་ད་ལྟ་འཆར་གཞི་འདི་ལ་ཡ་དེ་ལ་མ་འོངས་པ་ལས་གཞི་ད་ང་ཚོ་ཡོང་རྒྱུ་བསྡད་པའི་ལས་གཞི་དེ་ལ་འདི་ལ་ཡ་གཅིག་ཨ་ནི་ཀ་བ་དགུ་ཅིག་བླངས་བྱས། ཨ་ནི་སི་ལེབ་ཅིག་བླུགས། འདི་ནས་ཡ་སྐས་འཛེག་ཞིག་བཟོས། ཨ་ནི་སྤྲང་ཀི་དེ་ཡར་སྒང་ལ་སྐས་ཐོག་ས་གཅིག་གི་འདི་འདྲའི་འདྲ་བོ་ཅིག་ཚད་གཞི་ལ་ང་ཚོས་ད་ལྟ་པྲོ་ཇེཀ་ཅིག་ང་ཚོ་ཀོ་ཊེ་ཤན་ཅིག་བཟོས་ཡོད་རེད་བ། ཨ་ནི་འདི་སྒང་ལ་ཡ་ཐོག་ས་གཉིས་པའི་སྒང་ལ་མ་འོངས་པ་ང་ཚོ་དེ་ལ་ཡ་ཇི་སིམ་སའུ་ཐི་ཊུར་ན་མེན་ཊི་ག་རེ་རྩེད་མོ་རྩེས་པ་ཡིན་ན་ཀེམ་ར་མེན་གྱི་བསྡད་ས་གས་ཡོད་བ། ནམ་རྒྱུན་ཡིན་ན་ང་ཚོ་ཀེམ་ར་མེན་འདི་ཚང་མ་ཤིང་གིས་བཟོས་ཡོད་རེད། ལགས། ད་འདིའི་ཐོག་ས་གཉིས་པའི་སྒང་ལ་འོ་དེ་འདྲའི་འདྲ་བོ་ཅིག་ད་ལྟ་ལས་གཞི་ད་ལྟ་ཅིག་མ་འོངས་པ་ད་ང་ཚོ་ལས་གཞི་གཅིག་འདི་ཆགས་བསྡད་ཡོད་མེན། ལགས་སོ། ད་འདི་འདྲ་བོ་ཆ་བཞག་པ་ཡིན་ན། ས་ཆ་དེ་ལ་ད་ལྟ་ང་ཚོ་སྟོང་པ་མང་པོ་ཞིག་བཞག་ཡོད་རེད་དེ་ཚོ། ལགས་སོ། དེ་ཚོ་ལས་ཀ་ཚང་མ་ད་མ་འོངས་པ་ལ་དེ་ནས་ཡ་ཨ་ནི་རྩིག་པ་རྩིག་ཀོང་རེ་བསླངས་པ་ནང་བཞིན་པི་ལར་བསླངས་པ་ནང་བཞིན་ང་ཚོ་དེ་ལ་ཡ་ཁང་མིག་10་ཙམ་ཅིག་གང་ཅི་ང་ཚོ་སི་ཊོར་རུམ་འདྲ་བོ་སྒོ་དམ་འདྲ་བོ་དེ་འདྲས་ཨ་ནི་དེ་འདྲས་ཡོང་གི་ཡོད་རེད་ཁང་པ། དེ་ཚོ་ཚང་མ་ཊིམ་བསྡད་ས་རེད། དེ་འདྲས་ཀྱི་འཆར་གཞི་གང་བཞག་བཞག་ཡོད་རེད། ད་དེ་ཚོ་མ་འོངས་པ་རྗེས་ལ་ཨ་ནི་མདུན་ལ་ཡར་འདུག་སྐས་འཛེག་ཕྱིན་ངས་བྱས། རྒྱབ་ལ་ཕར་རུམ་བྱས། ཨ་ནི་ཕ་གིའི་ས་ཆ་སྟོང་པ་དེ་སྔོན་མ་ཁོང་ཚོ་མ་འོངས་པ་ལ་ད་འཆར་གཞི་འདྲ་བོ་ཞིག་བཞག་ཡོད་ས་ཆ། དེ་ཚོ་ཊིམ་ཚང་མ་ཇི་སིམ་ཡིན་ན་རེད། སའུ་ཐི་ཊུར་ན་མེན་ཊི་ཡིན་ན་ཚང་མ་མ་འོངས་པ་འདིར་སླེབས་པ་ཡིན་ན་བསྡད་ས་ཁོ་རང་རུག་རུག་མཉམ་དུ་བྱས། ཕ་གི་དེ་ཐབ་ཚང་དང་ཁ་ལག་ཅི་ཐབ་ཁ་ལག་ཟ་ས་ཚང་མ་ཞིག་ཚང་མ་གི་ད་འདུག་ས་ཆ་བཞག་བཞག་ཡོད་རེད། ད་ཡིན་ན་དཔལ་འབྱོར་རྗེས་མ་གཅིག་ཡིན་དེ་རག་སོང་ན་འདུག་རྒྱག་ཡས་ཡོད་པའི་གི་གང་ཅི་འཆར་གཞི་བཏིང་ནས་བཞག་བཞག་ཡོད་རེད། འོ་དེ་འདྲ་འདྲ་བོ་ཅིག་རེད། སིལ་སྤོལ་ཐང་གི་ད་སྒང་ལ་ད་འཆར་གཞི་ག་རེ་ཡིན་ན་མ་འོངས་པ། ད་ང་ཚོ་བྷ་སི་ཀེ་ཐང་ག་འདི་འདི་རེད། ད་ཊི་ཊི་ཨེལ་གི་ང་ཚོ་ད་ལྷག་དཀར་དང་ད་ག་ནང་བཞིན་བྷ་སི་ཀེ་ལོ་ཆུང་བ་ཚོ་གི་འཕྲོད་བསྟེན་གྱི་ཆེད་དུ་ལ་ད་བྷ་སི་ཀེ་རྩེད་མོ་རྩེ་ས་ཡོད་ན་མེད་ན་ཅིག་འདི་ཆགས་ཡོད་རེད། ད་ཡིན་ན་འདི་ལ་ཡ་ལས་ཀ་མང་པོ་ཞེ་པོ་ཅིག་ཡོད། ད་གྷི་རའུན་ཌི་འདི་ལ་ད་ཕྲུ་གུ་ལོ་ཆུང་བ་ནས་བྱས་ནས་རྒན་པ་བར་དུ་ཚང་མས་ཀྱི་བྷ་སི་ཀེ་ཊི་རྩེ་གནང་གི་ཡོད་རེད། ད་ད་ག་ནང་བཞིན་ལྷག་དཀར་སྲུང་བརྩི་ཞུ་གི་ཡོད་རེད། ད་ ག་ནང་བཞིན་འཕྲོད་བསྟེན་གྱི་ད་ང་ཚོ་དེ་འཕྲོད་བསྟེན་སྨན་ཁང་གི་མཛད་རིམ་དེ་འདྲ་ཡོད་པ་དང་། ད་ག་ནང་བཞིན་གཞན་པ་གི་དེ་འདྲ་བྱས་པ་ཡིན་ན་ཁོང་ཚོ་དེ་ལ་ཡང་ང་ཚོ་ཆོག་མཆན་ཞུས། ས་གནས་འགོ་འཛིན་དེ་ལ་ཡང་ལས་གཞི་ག་རེ་ཡོད་ན་ང་ཚོ་འདི་བྱེད་དགོས་རེད་ད། ད་ལྟ་ཡོ་ག་བསླབ་པའི་འགྲོ་དང་འཛུམ་པ་ཌན་སི། ད་ང་ཚོ་འདི་འཆར་གཞི་འདི་ང་ཚོ་སྔོན་མ་ལྕགས་ཤོག་ཅིག་ཀོ་ཊེ་ཤན་ཅིག་བཟོས་པ་རེད། ལགས་སོ། བཟོས་དུས་ཙམ་པ་ད་པེ་ཤག་ཡང་ད་གོང་ཆེན་པོ་འདྲ་ཞིག་སླེབས་ཀྱི་འདུག་ར། ལགས་སོ། ཡིན་ན་འདི་བཟོ་དགོས་ཀྱི་ང་ཚོ་དགོས་པ་རྒྱུ་མཚན་གཙོ་བོ་འདི་གང་ཡིན་ཟེར་ན། དེ་ལ་ཡ་ཨ་ནི་དང་པོ་དེ་ལ་ལྷག་དཀར་ང་ཚོ་འཁྲབ་བསྡད་དུས་ཙམ་པ་ཨ་ནི་ཆར་པ་རྒྱབ་ཕྱིན་ན་དེ་ལ་ཡ་མི་མང་ལ་དཀའ་ངལ་མ་ཡོང་བ་གཅིག་རེད། ལགས་སོ། གཉིས་པ་དེ་ལ་ཨ་ནི་འཕྲོད་བསྟེན་གྱི་ཐད་དེ་ལ་ད་ང་ཚོ་དེ་ཡོ་ག་བསླབ་མཁན་དེ་འདྲས་རག་གོ་རེད། དགེ་རྒན་རག་གོ་རེད། ཡིན་ན་ཡོ་ག་བསླབ་པ་ཡིན་ན་དེ་ཡང་དེ་ལ་ཡང་ཁ་བ་སི་ཊམ་དང་ཉི་མའི་སྐབས་སུ་ལ་དཀའ་ངལ་བྱུང་དུས་ཙམ་པ་དེ་ལ་ཡང་ཇི་ལྟར་རག་གོ་ཡོད་མ་རེད། ད་ག་ནང་བཞིན་འཛུམ་པ་ད་ང་རང་ཚོ་དེ་ལ་ཡང་ད་ལ་དགེ་རྒན་ཡོད་རེད། དེ་ཁོང་ཚོ་ཅིག་བྱེད་དགོས་བསམ་ན་དེ་ལ་ཡང་ཉི་མ་དང་ཆར་པའི་རྐྱེན་ཆར་པ་བརྒྱབ། ཆར་པ་བརྒྱབ་བྱས་ནས་ཡོང་གི་ཡོད་མ་རེད། ད་དེ་ལ་ཡང་ཆར་ཅིག་བསྐུར་བ་ཡིན་ན་ཡག་པོ་ཡོང་ས་རེད་ལབ་ནས་བསམ་འཆར་ཞིག་མང་པོ་ཡོད་རེད་བ། དེ་ན་ང་ཚོས་ཅིག་ལས་ཀ་ཅིག་ཡིད་ཀྱིས་བཤད་དུས་ཙམ་པ་ང་ཚོས་ཅིག་འཆར་གཞི་བཏིང་བྱེད་དུས་ཙམ་པ་ད་འགྲོ་སོང་ཆེན་པོ་འགྲོ་བ་རེད། དེ་ལས་གཞི་ཆེན་པོ་ར། ལས་གཞི་འགྲོ་སོང་དཔེ་ཆེན་པོ་རེད། ད་དེ་འདྲའི་པེ་ཤག་ད་ག་འདྲས་རག་གི་ཡོད་ན་ང་ཚོ་ད་ཧ་ཏོ་གོ་མ་རེད་བ། ཡིན་ནའང་ད་ང་ཚོ་ཡི་ཀོ་ཊེ་ཤན་བཟོས་ཚང་མ་བཟོས་ཡོད་རེད་བ། དེ་ལ་ཡང་ཨ་ནི་མ་འོངས་པ་མི་ཚེ་ད་ག་ནང་བཞིན་ཚང་མ་ལ་རྒན་གཞོན་བར་གསུམ་པ་མི་ཚང་མ་ད་ག་རང་ལ་ཅིག་གི་ད་ཅིག་ཡག་པོ་ཅིག་མེད་ཀྱི་ང་ཚོ་རེ་བ་བྱེད་ཀྱི་ཡོད་པ། ལགས་སེ་ཚོགས་གཙོ་མཆོག་ཨ་ནི་ད་ལྟ་འདི་ད་ལྟ་སིལ་བོ་ཐང་ད་ལྟ་འགྲོ་སའི་གི་ལམ་ཁ་ཆགས་བསྡད་ཡོད་ར། ད་ལྟ་འདི་ས་ཆ་སྟོང་པ་འདི་ལ་མ་འོངས་པ་འཆར་གཞི་ག་རེ་ཡོད་ན། ད་རེད། ད་ང་ཚོ་ད་སྤྱི་བཏང་ད་ང་ཚོ་གི་དེ་ལ་ཕུཊ་བོལ་རྩེ་ན་རེད། བྷ་སི་ཀེ་ཊི་རྩེ་ན་རེད། ད་དེ་ས་ཆ་མེན་དེ་ཆགས་བསྡད་ཡོད་རེད། དེ་ན་ང་ཚོ་ས་ཆ་དེ་ལ་ཡ་ཞེ་པོ་ཞེ་པོ་འཛུགས་སྐྲུན་དེ་བྱས་མ་ད་གང་ཟེར་ན་དེ་ལ་ཡ་པར་ཀིང་མང་པོ་དགོས་རེད། ང་ཚོ་དེ་ལ་མི་སླེབས་བྱས་པ་ན་ག་རི་བཞག་ས་རེད། ད་ག་ནང་བཞིན་སྦག་སྦག་བཞག་ས་རེད། ཚང་མ་ད་ཡིན་ན་དེ་ལ་ལྷག་དཀར་ལ་ལྷག་དཀར་ཚང་མས་དེ་རང་རེད། ཐུ་མུ་རྩེ་ངེས་ན་ར་ཐུ་མུ་ཁྱིམ་པ་གཅིག་གཅིག་ཕར་ཚུར་ཏང་ག་འགྲོ་ཚང་མ་དཀའ་ལས་ཡོད་ཀྱི་བསམ་པ། ད་ང་ཚོ་ད་འཆར་གཞི་དེ་ཚོ་གཅིག་དེ་ལ་ཡ་བུ་གསང་སྤྱོད་གཅིག་བྱས། བུ་མོ་གསང་སྤྱོད་གཅིག་བྱས། གཉིས་འདྲ་བོ་ཅིག་བུ་མོ་གསང་སྤྱོད་གཉིས་བྱས། བུ་གསང་སྤྱོད་གཅིག་བྱས། གཉིས་སི་ཊེན་ཊོ་ལེ་ཊི་དེ་ཡོད་རེད། གང་དུ་གཅིན་པ་བཏང་ས་ཅིག་ལགས་སོ། དེ་ཅིག་ང་ཚོ་གི་ས་ཆ་ཞིག་འདུག་ད་ལྟ་ས་ཆ་ཅིག་ཡོད། ལགས་སོ། ས་ཆ་དེ་ལ་ཡ་ཨ་ནི་དེ་ལ་ཡ་བཟོས་བྱས་ཨ་ནི། ལགས་སོ། ལྷག་དཀར་སྲུང་བརྩི་བྱེད་མཁན་ཡོད་ན་དེ་ཚོ་ཐག་རིང་པོ་གཅིན་པ་བཏང་ག་འགྲོ་མ་བྱས་ད་ག་རང་ལ་གཅིན་པ་བཏང་ཡ་གི་དེ་འདྲ་ཅིག་ད་ལྟ་ང་ཚོ་ལས་ཀ་ད་ཅིག་འདི་སྐོར་ལ་ཨ་ནི་སྐད་ཆ་བཤད་དང་བཤད་བཞིན་པ་དེ་འདྲ་ཅིག་རེད། ལགས་སོ། དེ་ལ་གསང་སྤྱོད་ཅིག་བཟོ་ངེས་རེད། ད་དེ་གསང་སྤྱོད་དེ་བཟོ་ཡ་ལ་ཡང་འགྲོ་སོང་འགྲོ་གི་ཡོད་རེད། འགྲོ་སོང་དེ་ད་ཅིག་གཞན་པ་བཙལ་བྱས་ན་ད་ཆུང་ཆུང་རེད་དེ། ཡིན་ན་ཡང་ཅིག་ག་ལ་བ་རེད། ཡང་སྒེར་གྱི་དེ་འདྲའི་སོ་སོ་སྦྱིན་བདག་ཐོན་མཁན་ཡོད་ནའི་འགྲིག་གི་རེད། རེད་རེད། འགྲིག་གི་རེད། འགྲིག་གི་རེད། ད་ཡིན་ན་སྒེར་གྱི་སྦྱིན་བདག་ཐོན་དེ་འདྲ་བྱས་པ་ཡིན་ན་ང་ཚོ་ཌའི་རེག་ཐུ་མུ་ཚོགས་པ་དང་དེ་འདྲ་ལ་ཅིག་སྐད་ཆ་བྱུང་བ་ཙམ་མ་གཏོགས་ཡང་མེན་འབྲེལ་བ་བྱེད་ས་དེ་ང་ཚོ་ཡང་ས་གནས་འགོ་འཛིན་དང་ཚང་མ་ལ་འགྲོ་བྱེད་དགོས་ར། དེ་ང་ཚོ་འདི་སྒྲིག་ལམ་སྲོལ་དེ་ས་གནས་འགོ་འཛིན་གྱི་ཨན་ཌར་ལ་ཡོད་རེད། ལགས་སོ། ཨ་ནི་ས་གནས་འགོ་འཛིན་གྱིས་ག་རེ་བཀའ་གནང་བ་གཞིར་བཟུང་གིས་ང་ཚོ་འདི་ག་ལ་ལག་ལེན་བྱེད་དགོས་རེད། ལགས་སོ། ན་སྒེར་གྱི་ང་ཚོ་ཚོགས་གཅིག་ང་འདྲ་བོ་ཡིན་ན་ང་ཚོ་ཚོགས་མི་ང་ཚོགས་གཙོ་ཡིན་ལབ་ནས་ཨ་ནི་ག་བ་ག་ས་ལ་འགྲོ་ཡ་གི་དེ་འདྲས་ཡང་དེ་འདྲས་ལུགས་སྲོལ་དེ་འདྲས་གང་ཡང་ཡོད་མ་རེད། འོ་དེ་འདྲས་འདྲ་བོ་ཅིག་ཡིན། ལགས་སེ། ལགས་སེ་ཚོགས་གཙོ་མཆོག་ཨ་ནི་མཐའ་མ་དེ་ང་ཚོ་ད་གཟིགས་མོ་བ་རྣམས་ལ་དེ་འདྲས་ད་ཚོགས་གཙོ་གིས་ད་ག་རེ་གསུང་ཡ་ན་མ་ཟད་ད་དེ་འདྲས་མ་འོངས་པ་ད་གཞིས་ཆགས་ག་བ་ཡིན་ནའི་ད་དེ་འདྲས་ལས་གཞི་དེ་འདྲས་གསུང་ངེས་ཡོད་མཁན་ལ་ད་དེ་འདྲས་ཚོགས་གཙོ་མཆོག་ནས་ད་ལམ་སྟོན་ད་དེ་འདྲས་ག་རེ་གནང་ཡ་ན། རེད། ད་ལམ་སྟོན་ཟེར་ན་དམིགས་བསལ། ད་ཉམས་མྱོང་ད་དེ་འདྲས། རེད། བརྗེ་ལེན་བྱས། ད་ང་ཚོ་ད་མེན་ད་ལྷོ་ཕྱོགས་ཁག་ལྔ་གི་ཨ་ནི་རྒྱུན་ལས་ཚང་མས་ཀྱི་ཧ་ལས་པའི་གི་ལས་ཀ་བྱས་ཡོད། ད་ང་ཚོ་སའུ་ཐི་ཊུར་ན་མེན་ཊི་རེད་བ། ད་ཧོན་སུར་ཚུགས་པ་རེད། ད་ག་ནང་བཞིན་མོན་གྷོ་ཚུགས་པ་རེད། ད་ག་ནང་བཞིན་ཀོ་ལི་གྷལ་ཚུགས་པ་རེད། ད་2025་དེ་ང་ཚོ་སྒྲིག་ལམ་སྲོལ་ནང་ཆགས་བསྡད་ཡོད་རེད། ད་ཅིག་ལམ་ལུགས་ཡག་པོ་ཆགས་ཡོད་རེད་དེ་ཚང་མ། ད་ཡིན་ན་ང་ཚོ་ད་ལྟ་ཡོང་རྒྱུ་བསྡད་པའི་གི་ད་2025་ལ་ད་སའུ་ཐི་ཊུར་ན་མེན་ཊི་དེ་ཅིག་སླེབས་ཀྱི་ཡོད་རེད། ད་ཡིན་ན་འདི་གི་ཕྱི་ད་ང་ཚོ་རྗེས་སེམས་དང་གཉིས་ཀ་ཆེད་དུ་ལ་ད་ང་ཚོ་གྲ་སྒྲིག་དེ་འདྲ་བྱས་བསྡད་ཡོད། ད་གྲ་སྒྲིག་བྱས་ནས་ལོ་གཅིག་འགྲོ་འགྲོ་བྱེད་ཀྱི་ཡོད་རེད། ད་ཡིན་ནའང་ཅིག་ང་ཚོ་ཚང་མས་ཀྱི་ད་ག་རང་རེད། ཨ་ནི་ད་ཅིག་ལམ་ལུགས་ཡག་པོ་ཡོང་ཡས་ཀྱི་ཨ་ནི་ཅིག་རེ་བ་འདྲ་བོ་བྱེད་ཀྱི་ཡོད་རེད་བ། ཨ་ནི་ཊིམ་དེ་ཚོ་ལ་ཅིག་དཀའ་ངལ་མ་འཕྲད་པ་དང་དེ་ལ་ཡ་སྐྱོན་ཆག་མ་ཡོང་བ་དང་། ཨ་ནི་ང་ཚོའི་ངོས་ནས་ད་ཅིག་ག་ཚོད་ཐུབ་ཐུབ་ཅིག་རྩེད་མོ་རྩེ་མཁན་ལ་ཡ་བརྡབ་གསིག་མེད་པའི་གི་འབད་བརྩོན་ང་ཚོ་ད་ལྟ་བྱེད་དང་བྱེད་བཞིན་པ་ཡིན། ད་ལྟ་ཡིན་ན་ང་ཚོ་གི་ཨ་ནི་ནེག་སི་ཊི་ད་ང་ཚོ་རྗེས་སེམས་ད་ལྟ་ད་ལོ་རྗེས་སེམས་དེ་ཚར་ནས་ཨ་ནི་ང་ཚོ་ཚང་མ་ཚོགས་འདུ་ཚོགས། ཨ་ནི་ནེག་སི་ཊི་གི་རྒྱལ་ཡོངས་ག་ས་སའུ་ཐི་ཊུར་ན་མེན་ཊི་འདི་ག་ལ་ང་ཚོ་གོམ་པ་ག་འདྲས་རྒྱག་དགོས་ག་འདྲས་བྱེད་དགོས་མེད། ང་ཚོ་རབ་དང་རིམ་པ་ད་མང་པོ་ཞིག་ཚོགས་འདུ་ཚོགས་ཡ་རེད། ད་ག་ནང་བཞིན་ལྷོ་ཕྱོགས་ཁག་ལྔ་ཚང་མ་ལ་ཡ་ཚོགས་གཙོ་ཚང་མ་མཉམ་དུ་ལ་ང་ཚོ་འབྲེལ་བ་བྱེད་དགོས་རེད། ད་ག་ནང་བཞིན་ད་ཇི་སིམ་ང་ཚོ་ད་བོད་པའི་ནང་ནས་ཡོད་ན་མེད་ན་ད་ང་ཚོ་རྒྱལ་ཡུམ་ཆེན་མོའི་སྐབས་དེ་རེད། ད་རྒྱལ་ཡུམ་ཆེན་མོའི་སྐབས་དེ་ཧ་ལས་པའི་གི་ད་ཡང་ད་བར་དུ་ཚགས་ཚུད་པོ་ད་ཡག་པོ་འགྲོ་བསྡད་ཡོད་རེད། ཨ་ནི་འགོ་ཁྲིད་བྱེད་མཁན་རྣམ་པ་ཚོ་གི་འགོ་ཁྲིད་ཨ་ནི་སོ་སོ་གི་ད་ནུས་པ་ལ་ལྟ་ནས་ཨ་ནི་ད་ལྟ་བར་དུ་ལས་ཀ་བྱས་བསྡད་ཀྱི་ཡོད་རེད། ད་འདི་འདུག་གཅིག་རེད། ད་ཡིན་ན་ང་ཚོ་དེ་ནས་ད་ལན་གཅིག་ལ་ག་རེ་ཟེར་ན་ད་ང་ཚོ་དེ་རྩེད་ཐང་དེ་ད་ལྟ་ཚགས་ཚུད་པོ་འདྲ་བོ་ཞིག་ད་ལྟ་ག་ལ་གང་འཚམ་ཡག་པོ་ཆགས་བསྡད་ཀྱི་ཡོད། ད་དེ་ལ་ཡ་ཨ་ནི་ད་ཊེ་ནིང་ཨ་ནི་མ་ད་ཡོང་གི་བསྡད་པའི་གི་ད་སློབ་གྲྭའི་གི་གུང་སེང་སྐབས་སུ་ལ་ཨ་ནི་ཕྲུ་གུ་ཆུང་ཆུང་ལ་ཊེ་ནིང་དེ་འདྲས་ཨ་ནི་དགེ་རྒན་དང་ཚང་མ་འདུག་ཁོ་རང་ཚོ་ད་རྗེས་ལ་རབ་དང་རིམ་པ་ཁྱེད་རང་ཚོ་ལ་གསལ་བསྒྲགས་བཀྲམ་ཡོང་གི་རེད། ཨ་ནི་དེ་ལ་ཡ་ང་ཚོ་ཕྲུ་གུ་ཚང་མ་བུ་བུ་མོ་མེད་པ་ཨ་ནི་ཚང་མ་ལ་ཡ་ཊེ་ནིང་གི་ང་ཚོ་འདུག་སེ་བྱས་ནས་དེ་ཨ་ནི་གྷ་རའུན་ཌི་དེ་ལ་ཡ་བྱེད་ཡས་ཀྱི་ཨ་ནི་ད་ལྟ་སྐད་ཆ་བཤད་དང་གྲ་སྒྲིག་བྱེད་བཞིན་པ་ཡིན། ཨ་ནི་ཚང་མ་ཨ་ནི་ཕྲུ་གུ་ལོ་ཆུང་བ་ཕ་མ་ཚང་མ་གི་ཨ་ནི་ད་ང་ཚོ་བོད་པའི་ནང་ལོགས་ལ་ཡ་རྐང་རྩེད་སྤོ་ལོ་དེ་ད་ད་ལྟ་མེན་ཆགས་བསྡད་ཡོད་རེད། བུ་དང་བུ་མོ་གཉིས་ཀ་ཁ་ཅིག་ཡོད་རེད། ད་ཡིན་ན་དེ་ཚོ་ཨ་ནི་ད་ལྟ་ནས་ང་ཚོ་ཡོང་རྒྱུ་དེ་ད་ལོ་10་ནང་ལོགས་ལ་ད་ལྟ་ནས་གྲ་སྒྲིག་བྱས་པ་ཡིན་ན་ང་ཚོ་དེ་ལ་ཡ་ཕྱི་ཟླ་5་པའི་ཏ་རིག་2་3་ནས་ད་ལྟ་དེ་ལ་ཡ་ཊེ་ནིང་འགོ་ཚུགས་ཀྱི་ཡོད་རེད། དེ་ལ་ཡ་ཚང་མ་རྒྱབ་སྐྱོར་བྱས་བྱས་ཨ་ནི་ཕྲུ་གུ་བཏང་ཐུབ་པ་ཡིན་ན་ཨ་ནི་གང་ཡིན་འདི་ཡིན་ཡག་པོ་ཆགས་ཀྱི་རེད་ཟེར་ལབ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སེ། ཨ་ནི་ཚོགས་གཙོ་མཆོག་གིས་ད་ལྟ་སྤང་གི་ལས་གཞི་སྐོར་ལ་ཨ་ནི་དེ་འདྲའི་མདོར་བསྡུས་ཅིག་གསུང་རོགས་གནང་། རེད། ད་འདི་ང་ཚོ་གྷ་རའུན་ཌི་འདི་དང་པོ་དཔེ་ཁ་ལོ་ད་རྡོ་དང་ད་ས་དེ་ཚོ་ཏག་ཏག་ཡག་པོ་ཡོད་མ་རེད། སྤྱིར་བཏང་ལེ་ཝལ་ཟེར་ན་ད་བེད་ཁོ་རང་ཨིན་དེ་ཁ་ཐུག་མ་ཤེས་ཞེ་པོ་དེ་འདྲ་ཡོད་མ་རེད། ད་ཡིན་ན་ངེད་ཀྱི་དེ་ལ་ཡ་ས་ད་ལ་རི་20་ཙམ་ཞིག་བླུགས་ཡོད་རེད། ས་དམར་མོ་དེ་ལ་རི་20་ཙམ་ཞིག་བླུགས། ལ་རི་དེ་ད་ང་ཚོ་བླུགས་ཚར་བའི་རྗེས་ལ་ཨ་ནི་ང་ཚོ་འདུག་སི་ལོབ་ཕྱོགས་བཞི་ཀ་ནས་བཟོས་ཡོད་རེད། ཆར་པ་འགྲོ་བ་ཡིན་ཆར་པ་འདྲ་བོ་ཞིག་བརྒྱབ་པ་ཡིན་ན་ཆུ་ཚང་མ་ན་ལི་ནང་ཏག་ཏག་འགྲོ་ཡས་ཀྱི་ཕྱོགས་བཞི་ཀ་ནས་ང་ཚོ་འདུག་བཟོས་བཞག་ཡོད་རེད། ཡིན་ནའང་ད་དེ་ལས་གཞི་དཔེ་དཀའ་ངལ་ཆེན་པོ་རེད་ད། དེ་དཔེ་དཀའ་ལས་མང་པོ་རྒྱག་ཚར། ད་ཟླ་བ་4་ཟླ་བ་5་ཙམ་འགྲོ་གི་ཡོད་རེད། ད་ང་ཚོ་ད་ག་རང་ཁོ་རང་ལ་ལས་ཀ་བྱེད་ནས་ཟླ་བ་5་ལྷག་ཙམ་འགྲོ་གི་ཡོད་རེད། སྤང་ད་ད་དེ་ས་དེ་ཚོ་ད་ཞེ་པོ་ཆེ་བོ་ད་དེ་ལས་ཀ་ལས་སླ་པོ་མི་འདུག་ཡིན་ན་ཡང་རྣམ་པ་ཚོ་ཡང་དེ་འདྲས་ཅིག་ང་ཚོ་ལྷོ་ཕྱོགས་ཀྱི་ཉེ་འགྲམ་དུ་བ་ལ་ཡང་དེ་འདྲས་ཅིག་དེ་འདྲས་བྱས་པ་ཡིན་ན་ཨ་ནི་རྩྭ་ག་འདྲས་དགོས་ཡོད་མེད་དང་། མ་འོངས་པ་པའིབ་དེ་ཚོ་ཨ་ནི་ཕིཊ་ག་ཚོད་ག་ཚོད་ལ་དགོས་ཡོད་མེད་དང་། ད་ང་ཚོ་བཙུགས་ཚར་བ་རེད། ང་ཚོས་བཙུགས་ནས་ང་ཚོའི་གི་དེ་ལ་ཡ་དཀའ་ངལ་ག་རེ་ཡོད་པ་དེ་ང་ཚོ་ལ་ཅིག་འབྲེལ་བ་བྱེད་ཀྱི་བྱེད་ན་ང་ཚོའི་གི་སློབ་སྟོན་དང་ཅིག་ཡང་ག་རེ་ཡག་ག་ཡོད་མེད་ར་ཤེར་བྱས་ཏེ་ང་ཚོ་ལས་ངན་རེད་ར། རྩྭ་དེ་ཚོ་ག་འདྲས་རྩྭ་འདི་ལ་ཡ་སྣ་ཁ་ཁ་ཤས་ཡོད་རེད། གསུམ་ཙམ་ཡོད་རེད། དེ་ཚོ་ག་འདྲས་ཡོད་མེད་དང་ཚང་མ་ལྟ་ཡ་ཡོད་རེད། འདི་འདྲས་ཡིན་ན་ཡང་ང་ཚོ་ལ་འབྲེལ་བ་བྱེད་པ་ཡིན་ན་འདི་ག་ལ་སུ་ཚུམ་ཚོགས་པ་ལ་ང་ཚོའི་གི་སློབ་སྟོན་བྱེད་ཆོག་ལབ་ཞུ་ཡ་ཡིན། ལགས་སེ། ཚོགས་གཙོ་ཐུགས་རྗེ་ཆེ།